བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ་གི་ཡིན། དེ་རིང་བོད་རྒྱལ་ལོ་2143་རབ་གནས་མེ་སྤྲེལ་ལོའི་བོད་ཟླ་11་མགོ་ཟླ་བའི་ཚེས་པ་13་དང་། ཕྱི་ལོ་2017་ལོའི་ཟླ་བ་དང་པོའི་ཚེས་པ་10་གཟའ་མིག་དམར་གྱི་གསར་འགྱུར་ལས་རིམ་སྙན་སྒྲོན་ཞུ་གི་ཡིན། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་དུས་འཁོར་དབང་ཆེན་གྱི་བཀའ་དབང་སྔོན་འགྲོ་སློབ་མ་སྟ་གོན་གྱི་ཆོ་ག་མཛད་ཡོད་པ་རེད། བི་ཧར་མངའ་སྡེའི་སྤྱི་ཁྱབ་གཙོ་འཛིན་མཆོག་གིས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དང་མཇལ་འཕྲད་ཞུས་འདུག། དུས་འཁོར་དབང་ཆེན་གྱི་ལས་དོན་ཆ་ཚང་གྲ་འགྲིག་པོའི་ངང་འགྲོ་བཞིན་ཡོད་པ་མ་ཟད། ཆོས་ཞུ་བའི་གྲངས་ཐོ་འབུམ་2་ཟིན་ཡོད་ཚོད་འདུག་ཅེས་དུས་འཁོར་དབང་ཆེན་གོ་སྒྲིག་ཚོགས་ཆུང་ནས་གསུངས་འདུག། དཔལ་ལྡན་སྲིད་སྐྱོང་མཆོག་གིས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་ལ་བརྟེན་ནས་བོད་ཀྱི་ཆོས་བརྒྱུད་ཕན་ཚུན་དབར་མཐུན་སྒྲིལ་ཡོད་པ་དེ་མུ་མཐུད་གནས་ཐབས་བྱེད་དགོས་ཅེས་རྒྱལ་སྤྱིའི་བོད་ཀྱི་རིས་མེད་ཆོས་བརྒྱུད་མཐུན་ཚོགས་ཀྱི་ཚོགས་འདུའི་ཐོག་ལ་གསུངས་ཡོད་པ་རེད། གསར་འགྱུར་རྒྱས་པ་གཤམ་ལ་གཟིགས་རོགས་གནང་། དེ་རིང་ཕྱི་ཚེས་10་ཉིན་གནས་མཆོག་རྡོ་རྗེ་གདན་དུ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་དཔལ་དུས་ཀྱི་འཁོར་ལོའི་དབང་ཆེན་ཐེངས་34་པའི་བཀའ་དབང་སྔོན་འགྲོ་སློབ་མ་སྟ་གོན་གྱི་ཆོ་ག་མཛད་ཡོད་པ་རེད། ད་དེ་རིང་ཨ་ནི་བཅོམ་ལྡན་འདས་དཔལ་དུས་ཀྱི་འཁོར་ལོའི་ཨ་ནི་སྟ་གོན་གྱི་ཆོ་ག་བྱེད་ཡ་རེད། ཨ་ནི་སང་ཉིན་གནངས་ཉིན། སང་ཉིན་ཕལ་ཆེར་དཀྱིལ་འཁོར་དུ་ཞུགས་པའི་སྐོར་བྱས། ཨ་ནི་དེ་ནས་ཚར་ན་ཞོགས་ཀས་བདག་འཇུག་བཏང་ཚར་དུས་ཨ་ནི་ཞི་བ་དང་འཇུག་པའི་དབང་བདུན་གྱི་ནང་ནས་གཅིག་གཉིས་མི་འདྲ་ག་ཚོད་ཚར་ཚར་ཞིག་བྱས། ཨ་ནི་དེའི་འཕྲོས་དེ་དེ་གནངས་ཉིན་མོ། ཨ་ནི་དབང་གོང་མ་གསུམ། གོང་ཆེན་གསུམ། ཨ་ནི་རྡོ་རྗེ་སློབ་དཔོན་བདག་པོ་ཆེན་པོའི་དབང་ཚར་གི་རེད། འདུག་བྱས་ཡིན་ད། ཁ་སང་ཕྱི་ཚེས་9་ཉིན་གུང་བི་ཧར་མངའ་སྡེའི་སྤྱི་ཁྱབ་གཙོ་འཛིན་སྐུ་ཞབས་རམ་ནཱཐ་ཀོ་བིནད་མཆོག་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་མཇལ་འཕྲད་ཞུ་བར་ཕེབས་འདུག། Your blessing. I'm grateful. I'm really grateful. Your Holiness, this is just our token of respect from Raj Bhavan. Oh, okay. What is Tara? What is Tara? So for long life and also healthy body. So, thank you. Thank you. ཁ་སང་ཕྱི་ཚེས་9་ཉིན་གྱི་ཕྱི་དྲོར་དུས་འཁོར་དབང་ཆེན་ཐེངས་34་པའི་གོ་སྒྲིག་ཚོགས་ཆུང་གི་ཚོགས་གཙོ་སྦྲེལ་པོ་བོད་མིའི་སྒྲིག་འཛུགས་ཀྱི་ཆོས་རིག་ལས་ཁུངས་ཀྱི་བཀའ་བློན་གཡུ་ཐོག་ཀརྨ་དགེ་ལེགས་མཆོག་དང་། བོད་མིའི་སྒྲིག་འཛུགས་ཀྱི་འཕྲོད་བསྟེན་ལས་ཁུངས་ཀྱི་བཀའ་བློན་ཆོས་སྐྱོང་དབང་ཕྱུག་མཆོག་རྣམ་གཉིས་དབུ་བཞུགས་ཐོག་གསར་འགོད་ལྷན་ཚོགས་ཤིག་སྐོང་ཚོགས་གནང་སྟེ། དུས་འཁོར་དབང་ཆེན་གྱི་ལས་དོན་ཆ་ཚང་གྲ་འགྲིག་པོའི་ངང་འགྲོ་བཞིན་ཡོད་པ་མ་ཟད། ད་ལྟའི་ཆར་ཕྱིའི་རྒྱལ་ཁབ་90 གོ་གྲངས་ནས་ཆོས་ཞུ་བའི་ཐོ་འགོད་ཡང་གནང་ཡོད་པ་དང་། ཆོས་ཞུ་བའི་གྲངས་ཐོ་ཁྱོན་བསྡོམས་འབུམ་གཉིས་ཟིན་ཡོད་ཚོད་འདུག་ཅེས་གསུངས་འདུག། ད་ལྟ་བར་དུ་གང་ས་ཅི་ཐད་ནས་ཧ་ལས་པའི་གི་ད་སྐལ་བ་བཟང་པོ་དང་། མཐུན་རྐྱེན་འཛོམས་པོ་གྲ་འགྲིག་པོ་བྱུང་སོང་། གཙོ་བོ་༧གོང་ས་༧སྐྱབས་མགོན་ཆེན་པོ་རང་གི་ད་སྐུ་བསོད་དབང་ཐང་དང་ཐུགས་རྗེ་བཀའ་དྲིན་རང་རེད། ད་ག་ནང་བཞིན་ད་འདི་ཁོ་མཐུན་རྐྱེན་གྲ་སྒྲིག་བྱེད་མཁན་དང་དཀའ་ལས་རྒྱག་མཁན་མང་པོ་ཞེ་པོ་ཅིག་ཡོད་རེད། གང་ཟག་ད་ལྟ་བར་དུ་ཚང་མ་ལོ་ཞེ་དྲག་གི་ཡག་པོ་ངང་ཕྱིན་སོང་། དེ་ང་ཚོ་དགའ་ཚོར་ཆེན་པོ་ཡོད་ཟེར་ནས་ཞུ་ཡ་གཅིག་ཡིན། གཉིས་པ་དེ་ད་ནམ་རྒྱུན་དེ་འདྲའི་སྐབས་ལ་ཅིག་གྲངས་ཐོ་དང་དེ་གས་དེ་གལ་ཆེན་པོ་ར་ཞིག་བརྩིས་བྱས་དེ་གནང་གི་ཡོད་རེད། ཁ་སང་ཐོག་མ་ཡིན་ན་ང་ཚོས་ཐོག་མ་གསར་འགོད་ལྷན་ཚོགས་དེའི་སྐབས་ལ་ཕལ་ཆེར་ང་ཚོས་ད་20000་ལྷག་དེ་བརྒལ་ཨ་ཡོང་། འབུམ་གཅིག་དང་ཕྱེད་ཀ་ནས་20000་བར་དུ་ཅིག་སླེབས་མི་ཡོང་ངས། རྒྱུ་མཚན་གཉིས་ལ་བལྟས་བྱས་ན་སྔ་མ་ནང་བཞིན་ཡོང་མདོག་ཁ་པོ་མ་རེད་ཟེར་ནས་ཞུས་པ་རེད། ད་ཡིན་ནའི་དེའི་ཉི་མ་དེའི་གཞུག་ལ་ཉི་མ་གཅིག་གཉིས་ཀྱི་ནང་ལ་ཨ་ནི་ཅིག་ཧོབ་སྐལ་ཟེར་ན་མི་འདུག་མི་མང་པོ་ཅིག་ཕེབས་ཡོང་བྱས། ད་ད་ལྟ་ཅིག་གི་དེ་འདྲའི་གྲངས་ཐོ་གི་ག་རེ་ཟེར་དགོས་རེད། ཆེད་མཁས་པ་འདྲ་པོ་དེ་འདྲ་མང་པོ་ཅིག་གིས་ཚུར་བསྡོམས་ར་ཅིག་བརྒྱབ་ཡོང་དུས། ཨ་ནི་ད་ལྟ་བདེ་སྲུང་ལས་ཁུངས་ཀྱིས་དེབ་འགོད་བྱས་བཞག་པ་དེ་བརྩིས་པས་ཨ་ནི་འབུམ་གཉིས་ཟིན། རྦད་དེ་ཁོ་ར་ཟིན་ཡོད་ས་རེད་ཟེར་ནས་དེ་འདྲ་གསལ་པོ་བྱས་བྱས་འདུག། དེ་དང་ཆབས་ཅིག་བཀའ་བློན་མཆོག་གིས་ཉེ་ལམ་རྒྱ་གར་གྱི་གསར་ཤོག་ཁག་ཅིག་གི་ནང་ཐེངས་འདིའི་གསུང་ཆོས་སྐབས་སུ་༧གོང་ས་མཆོག་གིས་སྟོན་པ་བཅོམ་ལྡན་འདས་ཁྱབ་འཇུག་གི་སྤྲུལ་པ་ཡིན་པ་བཀའ་སྩལ་ཡོད་སྐོར་བཀོད་པ་དེ་དང་འབྲེལ། དུས་འཁོར་དབང་ཆེན་གོ་སྒྲིག་ཚོགས་ཆུང་ངོས་ནས་གསར་ཤོག་ནང་ཐོན་པའི་འཆལ་གཏམ་གྱི་གནས་ཚུལ་དེ་བདེན་པ་མ་རེད་ཅེས་གསལ་པོ་བཟོ་རྒྱུ་གལ་ཆེན་པོར་གཟིགས་ནས་གསར་འགོད་ལྷན་ཚོགས་དེ་གོ་སྒྲིག་ཞུས་ཡིན་པ་གསུངས་འདུག། ད་རེས་ སྐུ་མདུན་གྱི་གསུང་ཆོས་སྐབས་དེ་བ་ཡིན་ན་གང་ལྟར་རྡོ་རྗེ་གདན་ལ་ཨ་ནི་སྟོན་པ་བཅོམ་ལྡན་འདས་ཨ་ནི་ཁྱབ་འཇུག་གི་ད་འཇུག་པ་རེད་ཟེར་ནས། ཁྱབ་འཇུག་གི་སྤྲུལ་པ་རེད་ཟེར་ནས་ད་བཀའ་གནང་བ་རེད་ཟེར་མཁན་དེ་འདྲས་ཅིག་ཚགས་པར་ཁག་ཅིག་ནང་ཐོན་བསྡད་འདུག་ག། ཐོན་བསྡད་བྱས་ད་ཚགས་པར་ནང་ཐོན་པ་ལ་ཧ་ལས་ག་ཡོད་མ་རེད་པ། ད་ཚགས་པར་ནང་དེ་འདྲས་ཐོན་ཡོད་ཙང་དེ་ལ་བལྟས་ལྡོག་ཕྱོགས་བྱེད་མཁན་ཡང་འདི་མང་པོ་ཅིག་ཡོད་རེད། རྒྱ་གར་ནང་ད་ནང་པ་གསར་པའི་གྲས། ད་ད་གིན་ངས་ཚིག་དེ་མ་དྲན་པ་རེད། དཱ་ལིད་ཟེར་གྱི་འདུག་ག། མ་ཧཱ་རཱཤ་ཊྲའི་ནང་ལོགས་ལ་ནང་པ་གསར་པའི་གྲས་བྱས་རིགས་བྱས་པ་ཡིན་ན་ཏོག་ཙམ་ད་དཱ་ལིད་ཀྱི་དེའི་གྲས་ལ་ཡིན་མཁན་དེ་འདྲས་མང་པོ་ཅིག་གིས་ཨ་ནི་དེ་འདྲས་དེ་འདྲས་ཟེར་ནས་ཚགས་པར་ནང་ཐོན་ཤག། ཨ་ནི་འདི་ཁོང་ཚོས་བྱས་པ་ཡིན་ན་ད་དེ་ཡིན་མདོག་ཁ་པོ་མ་རེད། གལ་སྲིད་དེ་ཡིན་པ་ཡིན་ན་ཨ་ནི་ཏོག་ཙམ་འགྲིག་གི་མེད་པ་བཟོ་འདྲ་བྱས་བྱས་དེ་ལ་གང་ལྟར་ད་ལན་གསལ་པོ་ངེས་པར་དུ་རྒྱག་དགོས་ཀྱི་རེད་ཟེར་ནས་ཏོག་ཙམ་ཅིག་ཏོག་ཙམ་ཅིག་ག་རེ་ཟེར་དགོས་རེད། ད་ཤུགས་ཆེན་པོ་བྱས་བྱས་གསུངས་འདུག་བ། བྱས་ཙང་འདི་ང་ཚོས་འདི་ལན་འདེབས་འདྲ་པོ་ཅིག་བྱེད་ཡ་གལ་ཆེན་པོ་མཐོང་སོང་བ། འདི་ད་གིན་ཨིན་ཇི་ཧིན་དི་གཉིས་ཀ་ནང་ཕར་ལན་འདེབས་ཞུས་བྱས་དེ་འདྲས་རེད། སྐྱབས་མགོན་རིན་པོ་ཆེ་ནས་དེ་འདྲས་བཀའ་གནང་བ་རྩ་བ་ཉིད་ནས་བྱུང་ཡོད་མ་རེད། དེ་གསལ་པོ་བྱས་བྱས་ཞུ་ཡ་རེད། ཡིན་ནའི་ཧིན་དུ་གི་ཁོ་རང་ཚོ་ཆོས་ལུགས་ནང་ནས་ཆེ་བ་དང་ད་དེ་འདྲའི་ཏོག་ཙམ་དེ་འདྲའི་ནང་ལོགས་ལ་ད་ཆོས་ལུགས་མང་པོ་ཡོད་རེད་པ། དེ་འདྲའི་ཁ་ཤས་ཀྱིས་ནི་སྟོན་པ་བཅོམ་ལྡན་འདས་ཁྱབ་འཇུག་གི་འཇུག་པ་10འི་ནང་ནས་10པ་དེ་རེད་ཟེར་ནས་དེ་ད་ཁོ་ཡོངས་གྲགས་རེད་བྱས་བྱས་ལབ་བསྡད་ཀྱི་ཡོད་རེད། རེད་དེ་འདི་ཁོ་རང་ཚོས་ལབ་པ་དེ་ལ་ང་ཚོས་འདི་སྐྱོན་བརྗོད་དང་རྟོག་དཔྱོད་དང་ག་དགོས་ཅིག་ཞུ་ཡ་ཡོད་མ་རེད། ཁོ་ད་ག་རང་རེད་བ། བཅོམ་ལྡན་འདས་གཅིག་གཅིག་གཅིག་གི་སྤྲུལ་པ་རེད། གཉིས་སྤྲུལ་པ་རེད་ཟེར་མཁན་ད་དཔེ་མང་པོ་ཡོད་ཀྱི་རེད་བ། བྱས་ཙང་ཡིན་ནའི་ད་སྐུ་མདུན་གྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཞལ་ནས་ད་རེས་འདི་གསུངས་པ་རེད་ཟེར་ཡ་དེ་བདེན་པ་མ་རེད། འདི་གསུངས་ཡོད་མ་རེད། འོ་ད་འདི་འདུག་བྱས་བྱས་ད་གིན་འདི་ཞུས་པ་རེད། ཡང་ཁ་སང་ཚེས་པ་9འི་ཉིན་རྡོ་རྗེ་གདན་གྱི་མཆོད་རྟེན་ཆེན་མོར་རྒྱལ་སྤྱིའི་བོད་ཀྱི་རིས་མེད་ཆོས་བརྒྱུད་མཐུན་ཚོགས་ཀྱི་གོ་སྒྲིག་འོག་རིས་མེད་ཀྱི་དགེ་མཚན་སྐོར་ལ་བགྲོ་གླེང་ཚོགས་འདུ་ཞིག་ཚོགས་འདུག་པ་དང་། ཚོགས་འདུ་དེའི་སྐུ་མགྲོན་གྱི་གཙོ་བོར་བྱང་རྩེ་ཆོས་རྗེ་རིན་པོ་ཆེ་མཆོག་གིས་དབུས་པའི་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་དང་། དེ་བཞིན་ཚོགས་པ་དེའི་ཚོགས་གཙོ་དང་བོད་ཀྱི་ཆོས་བརྒྱུད་སོ་སོའི་སྐུ་ཚབ་བླ་སྤྲུལ་རྣམ་པ་དང་། རིས་མེད་ཆོས་བརྒྱུད་ཁག་གི་དགེ་འདུན་པ་སོགས་ཕེབས་ཞུགས་གནང་འདུག། འོན་ཀྱང་དུས་འཁོར་དབང་ཆེན་གོ་སྒྲིག་ཚོགས་ཆུང་གི་གསར་འགོད་ལྷན་ཚོགས་དང་ཚོགས་འདུ་དེ་གཉིས་དུས་གཅིག་ཏུ་འཁེལ་བའི་རྐྱེན་གྱིས་དཔལ་ལྡན་ཆོས་རིག་བཀའ་བློན་མཆོག་ཚོགས་འདུར་ཕེབས་ཞུགས་གནང་ཐུབ་མེད་པ་རེད་འདུག། ཚོགས་པ་དེའི་ཚོགས་གཞོན་དགེ་བཤེས་གཡུང་དྲུང་ལགས་ཀྱིས་ཚོགས་པའི་དམིགས་ཡུལ་སྐོར་ལ་ངོ་སྤྲོད་གནང་དོན། དུས་རབས་ཀྱི་འགྲོས་དང་བསྟུན། བསྟན་འཛིན་གྱི་སྐྱེས་ཆེན་རྣམས་ཀྱི་ཐུགས་དགོངས་དང་བསྟུན་ཞིང་། སྤྱི་ཚོགས་བདེ་འཇགས་དང་མཐུན་ལམ་བཟང་པོ་ཡར་རྒྱས་ཀྱི་སྒོ་ནས་རིས་མེད་བསྟན་འགྲོར་སྨན་པའི་ལེགས་སྐྱེས་དང་མིག་དཔེ་བཟང་པོ་ཞིག་སྟོན་ཆེད་མཐུན་ཚོགས་འདི་ཉིད་ཐོག་མར་བཙུགས་པ་ཞིག་ཡིན། ཚོགས་འདུའི་ཐོག་དཔལ་ལྡན་སྲིད་སྐྱོང་མཆོག་གིས་འཛམ་གླིང་ས་ཕྱོགས་གང་སར་ཆོས་ལུགས་མི་འདྲ་བའི་རྒྱུ་མཚན་ལ་བརྟེན་ནས་རྙོག་ཟིང་མང་པོ་ཞིག་བཟོ་བཞིན་ཡོད་པ་དང་། བོད་ཀྱི་འདས་པའི་ལོ་རྒྱུས་ནང་དུའང་རྒྱུ་མཚན་དེས་རྐྱེན་པས་ཕྲན་བུ་རྙོག་དྲ་བྱུང་མྱོང་ཡོད་ཅེས་དང་། ད་ལྟའི་གནས་སྐབས་སུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་བཞེད་དང་བཀའ་སློབ་ལམ་སྟོན་འོག་བོད་ཀྱི་ཆོས་བརྒྱུད་ཕན་ཚུན་དབར་མཐུན་སྒྲིལ་དུ་གནས་ཡོད་པ་དང་། མ་འོངས་པར་ཆོས་བརྒྱུད་ཕན་ཚུན་དབར་རྙོག་དྲའི་རིགས་མི་ཡོང་བའི་འབད་བརྩོན་བྱེད་དགོས་པ་གསུངས་འདུག། ད་ལྟའི་ཆ་ལ་གོང་ས་མཆོག་བཀའ་དྲིན་ལ་བརྟེན་ནས་ང་ཚོ་ཆོས་བརྒྱུད་ཁག་མཐུན་པོ་ཞེ་དྲག་ཡོད་རེད། མཐུན་སྒྲིལ་ཡོད་རེད། རྡོག་རྩ་གཅིག་སྒྲིལ་ཡོད་རེད། རྗེས་སུ་ཡི་རང་ཞུ་ཡ་རེད། མ་འོངས་པ་ལ་འཛམ་གླིང་གཞན་ནང་ལ་རྐྱེན་འདི་འདྲས་ཀྱིས་རྙོག་དྲ་ཆེན་པོ་ཆགས་ཡོང་དུས་སྒང་ལ་ང་ཚོའི་སྤྱི་ཚོགས་ནང་ལ་ད་ལྟ་ཡོད་མ་རེད་དེ། མ་འོངས་པ་མ་བྱུང་སྔོན་ནས་དོགས་ཟོན་བྱེད་ཡ་དང་སྤྱང་གྲུང་བྱེད་ཡ་ལ་འདི་མ་ཡོང་ལ་འགོག་རྐྱེན། འདི་མ་ཡོང་ཡ་ཆེད་དུ་ང་ཚོ་ང་རང་ཚོ་ཐོག་ནས་འབད་བརྩོན་ག་རེ་ཡིན་ནའི་གནང་དགོས་ཡ་དེ་ཤིན་ཏུ་གལ་ཆེན་པོ་རེད་བསམ་གྱི་འདུག། འདི་ལ་བརྟེན་བྱས་ཆོས་ལུགས་རིས་མེད་བྱས་བྱས་ཨ་ནི་དགོངས་པ་བཞེས་པའི་ཐོག་ནས་ཆོས་ལུགས་ཆོས་བརྒྱུད་ནང་ལ་མཐུན་སྒྲིལ་ཡོང་ཡག་གི་འབད་བརྩོན་སུས་གནང་བ་ཡིན་པ་ཡིན་ན་ཡང་འདི་ལ་རྗེས་སུ་ཡི་རང་ཞུ་ཡ་རེད། འདི་ལ་བལྟས་བྱས་ཨ་ནི་ད་གིན་ཞུས་པ་ནང་བཞིན་བཀའ་ཤག་ལྟ་གྲུབ་གསུམ་ཡོད་པ་ནང་ནས་ད་གཅིག་སྒྲིལ་གསར་གཏོད་རང་ཁ་རང་གསོ་ཞེས་གཅིག་སྒྲིལ་ཟེར་དུས་ཁོ་ཆོལ་ཁ་དབྱེར་མེད་ཆོས་ལུགས་རིས་མེད་ཟེར་དགོས་དོན་འདི། འཛམ་གླིང་སྤྱི་ཡོངས་ལ་དཀའ་ངལ་ཅིག་ཆགས་བསྡད་ཀྱི་འདུག། ལོ་རྒྱུས་ཐོག་ནས་གཟིགས་པ་ཡིན་པ་ཡིན་ན་ཡང་བོད་པའི་ལོ་རྒྱུས་ཐོག་ནས་གཟིགས་པ་ཡིན་པ་ཡིན་ན་ཡང་ཕྲ་ལ་ཕྲན་བུ་ཞིག་སྔོན་མ་ལོ་རྒྱུས་ནང་ལ་ཞུས་ཅིག་འདུག། དེ་སོང་ཙང་ད་ལྟའི་ཆ་ལ་ང་ཚོ་ཡག་ཐག་ཆོད་ཡོད་རེད་དེ། མ་འོངས་པ་འདི་འདྲའི་མ་ཆགས་ཆེད་དུ་ང་ཚོས་དོགས་ཟོན་གཞི་བཞག་པའི་ཐོག་ནས་སྤྱང་གྲུང་བྱས་པའི་ཐོག་ནས་མཐུན་སྒྲིལ་ཡོང་ཡག་གི་འབད་བརྩོན་གནང་དགོས་ཤིན་ཏུ་གལ་ཆེན་པོ་མཐོང་གི་འདུག། སྐུ་མགྲོན་གཙོ་བོ་བྱང་རྩེ་ཆོས་རྗེ་རིན་པོ་ཆེས་ཚོགས་པ་འདི་འདྲ་ཐེངས་དང་པོ་གསར་འཛུགས་གནང་བར་བསྔགས་བརྗོད་གནང་ཞིང་། གཙོ་བོ་ཆོས་བརྒྱུད་སོ་སོའི་ཐུན་མིན་བཞེད་སྲོལ་རྩ་བར་བཞག་ནས་ཆོས་ལུགས་ཚང་མར་གསན་བསམ་བྱེད་དགོས་རྒྱུ་གལ་ཆེན་པོ་ཡིན་ཅེས་གསུངས་འདུག། ང་རང་ཚོའི་ཆོས་ལུགས་དངོས་གནས་དྲང་གནས་ཕར་ དམ་གཙང་། ཨ་ནི་ཚོགས་པ་འདི་བཙུགས་པའི་དགོས་པ་ག་འདྲ་ཅིག་ཟེར་ན། ག་འདྲ་རེད་ཟེར་ན། རིས་སུ་མ་ཆད་པའི་ཆོས་ལུགས་ལ་ཉམས་བཞེས་གནང་མཁན་ཞིག་ཚོགས་འདུ་ཚོགས་པ་ཙམ་དང་དེ་འདྲའི་ཅིག་གོ་སྒྲིག་ཅིག་ཚོགས་འདུ་ཚོགས་ཅིག་བྱས་དེ་འདྲའི་ཙམ་མ་ཡིན་པ། ཨ་ནི་ཕར་ཚུར་ཉམས་བཞེས་ཡོང་ཡ་དེ་ལ་གནང་ཡ་དེ་ད་གལ་ཆེན་པོ་ཞེ་པོ་ཅིག་ཆགས་ཡོད་རེད། རེད་བ། འོ་དེ་ཡིན་དུས་དེ་འདྲའི་གི་ཐོག་ལ་ཨ་ནི་ཚོགས་པ་དེ་ཐོག་ནས་གོ་སྒྲིག་ཡག་པོ་ཅིག་གནང་། རེད་བ། ཕར་ཚུར་ཨ་ནི་གསན་བསམ་གནང་བ་གནང་། ཨ་ནི་གཅིག་བས་ཆོས་ལུགས་མཐུན་པོ་གང་ཅིའི་ཐད་ནས་ཡག་པོ་ཅིག་ཡོང་ཡ་ཅིག་ད་དེ་ཡོད་དེ་ནས་ཐུག་ཡོད་རེད་བ། སྤྱིར་ཚོགས་པ་འདི་ཕྱི་ལོ་2010ལོར་ཨ་རིའི་མངའ་སྡེ་ཀ་ལི་ཧྥོར་ནི་ཡར་གསར་འཛུགས་ཀྱིས་ཨ་རིའི་གཞུང་གི་འོག་ཁྲིམས་མཐུན་དེབ་སྐྱེལ་བྱས་པའི་ཚོགས་པ་ཞིག་ཡིན་འདུག་པ་མ་ཟད། ཚོགས་པའི་ནང་ཆོས་བརྒྱུད་རེ་ནས་རྒྱུན་ལས་གཉིས་རེ་ཡོད་པ་དང་། རྒྱུན་ལས་ཀྱི་དུས་ཡུན་ཡང་ལོ་གཉིས་རེ་རེད་འདུག་ཚོགས་པའི་དམིགས་ཡུལ་གཞིར་བཟུང་རིས་མེད་བསྟན་པ་རིན་པོ་ཆེ་འཕེལ་ཐབས་སུ་ཚོགས་པ་གསར་འཛུགས་གནང་ནས་འདས་པའི་ལོ་6ནས་བཟུང་མཁན་བླ་སྤྲུལ་དང་དགེ་བཤེས་བླ་སློབ་སོགས་གནད་ཡོད་མི་སྣ་བརྒྱ་ཕྲག་གསུམ་གདན་ཞུའི་ཐོག་རིས་མེད་ཀྱི་རྒྱལ་མཚན་དང་ཆོས་བརྒྱུད་སོ་སོའི་བྱུང་རིམ། ལྟ་གྲུབ་སོགས་ཀྱི་ཐོག་ལ་བགྲོ་གླེང་གནང་བ་དང་། ད་ལན་རྒྱ་གར་ནང་དུ་ཚོགས་འདུ་འཚོགས་པ་ཐེངས་དང་པོ་དེ་ཆགས་ཀྱི་འདུག་ཚོགས་འདུ་དེ་སྐོང་ཚོགས་གནང་ནས་རེ་བ་ག་འདྲ་ཞིག་གནང་བཞིན་ཡོད་སྐོར་བཀའ་འདྲི་ཞུས་པར་ཚོགས་པའི་ཚོགས་གཙོ་ཟུར་པ་མཆོག་གིས་འདི་ལྟར་གསུངས་ཀྱི་འདུག་ད་དེ་རིང་རྒྱལ་སྤྱིའི་རིས་མེད་ཆོས་བརྒྱུད་ཚོགས་པ་གི་མཛད་སྒོ་དེ་མཆོད་རྟེན་ཆེན་པོའི་དྲུང་ནས་ཚོགས་གྲུབ་པ་རེད། དེ་ནི་སང་ཉིན་ཕྱི་ཚེས་11དང་12ཀྱི་དགོང་དྲོ་ཆུ་ཚོད་7པའི་སྒང་ལ་ཨ་ནི་རྒྱལ་སྤྱིའི་རིས་མེད་ཆོས་བརྒྱུད་ཚོགས་པའི་ངོས་ནས་བགྲོ་གླེང་གི་གོ་སྒྲིག་གནང་གི་ཡོད་རེད། ད་བགྲོ་གླེང་དེ་བརྗོད་གཞི་དེ་རིས་མེད་ཀྱི་དགེ་མཚན་ཟེར་ཡ་ཡིན་གྱི་རེད། ད་དགེ་མཚན་ཟེར་དུས་ཙམ་པ་ད་ལེགས་པའི་ཕྱོགས་རིས་མེད་ནང་ན་ག་རེ་དགེ་མཚན་ཡོད་པ་དེའི་སྐོར་ལ་ཨ་ནི་ད་མཁས་དབང་རྣམ་པ་རེད། དགེ་བཤེས་རྣམ་པ་རེད། ད་གང་ལྟར་ན་ད་གནད་ཡོད་ཀྱི་མི་སྣ་རིས་མེད་ལ་དོ་སྣང་ཡོད་མཁན་ཁོང་རྣམ་པ་ཚོས་དེ་འདྲ་ཞིག་ནས་བགྲོ་གླེང་ཞིག་གོ་སྒྲིག་གནང་གི་ཡོད་རེད། ད་ང་ཚོ་རེ་བ་འདྲ་དེ་མཐུན་སྒྲིལ་ཟེར་ཡ་དེ་ད་མེད་དུ་མི་རུང་བ་ཅིག་ཡིན་དུས་ཙམ་པ་ད་ང་ཚོ་ཆོས་བརྒྱུད་ཆེན་པོ་དྲུག་གི་ངོས་ནས་ཨ་ནི་མཐུན་སྒྲིལ་དམ་ཚིག་ཨོ་གཅིག་གཅིག་སྒྲིལ་གྱི་སྒོ་ནས་ད་ང་ཚོ་ནུས་པ་མཉམ་སྤུངས་དང་རྡོག་རྩ་གཅིག་སྒྲིལ་དང་གཅིག་སྒྲིལ་གཅིག་སྒྲིལ་དང་ད་དེ་འདྲ་བརྟེན་ནས་ད་གཙོ་བོ་དེ་ང་ཚོ་གངས་ཅན་ལྗོངས་ཀྱི་ཆོས་དང་རིག་གཞུང་དེ་ཚོ་དང་ཉམས་པ་གོང་འཕེལ་ཨ་ནི་ཉམས་པ་སླར་གསོ་མི་ཉམས་གོང་འཕེལ་གནང་ཡག་གི་དེ་ཆེད་དུ་དང་། དེ་ནས་ད་ང་ཚོ་གངས་ཅན་ལྗོངས་ཀྱི་ཆོས་བརྒྱུད་དེ་འཛམ་བུ་གླིང་ག་ས་ག་ན་ཨ་ནི་དབྱར་གྱི་ཆུ་བོ་བཞིན་འཕེལ་འགྲོ་ཡོད་རེད། ད་དེ་ཐམས་ཅད་ཡང་ག་འདྲ་བྱས་ནས་འཛིན་སྐྱོང་སྤེལ་གསུམ་བྱེད་དགོས་དེ་འདྲའི་སྐོར་ལ་དགེ་མཚན་ཆེན་པོ་ཅིག་ཡོང་གི་རེད་བསམ་གྱི་འདུག་ད་རྩ་བའི་སྐྱབས་མགོན་རིན་པོ་ཆེ་ཁ་སང་བཀའ་གནང་བ་ནང་བཞིན་རེད་ལགས། དེ་རིང་གི་གསར་འགྱུར་དེ་ཙམ་ཡིན། ང་ཚོའི་དྲ་རྒྱ་Tibet Online ཚེག་TVདང་ཡུ་ཊུབ་ཀྱི་ནང་དུ་Tibet TVགཉིས་ཀྱི་ཐོག་ལ་ཉིན་རེའི་གསར་འགྱུར་ཁག་གཟིགས་རྒྱུ་ཡོད་ལ། ད་ག་ནང་བཞིན་Tibet.netདང་བོད.asia། ཤིས་ཙང་ཀྲེ་.orgཅེས་པའི་དྲ་ཚིགས་དེ་ཚོའི་ཐོག་ནས་བོད་རྒྱ་དབྱིན་གསུམ་གྱི་ཐོག་ནས་བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་གཟིགས་རྒྱུ་ཡོད། དེ་ནས་གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་བོད་ཀྱི་སྨན་རྩིས་ཁང་གི་ཉིན་རེའི་ཚེས་ཆའི་ལོ་ཐོ་གཟིགས་རོགས་གནང་། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། བོད་ཟླ་11པའི་ཚེས་14དང་སྤྱི་ཟླ་དང་པོའི་ཚེས་11རེས་གཟའ་ལྷག་པ། རིམ་གྲོ་ཟླ་སྐར་འགོ། འབྱུང་འཕྲོད་ཆུ་ཀླུང་། འབྱུང་འཕྲོད་ངན་པའི་ག་ཆོའི་ལས་དོན་རེ་འགོ་འཛུགས་བྱེད་རྒྱུ་ངན་པ་ཡིན་པས་གནང་རྒྱུ་མེད། དཔེར་ན་རབ་བྱུང་གི་སྡོམ་པ་ཞུ་བ། སློབ་པ་སློབ་གཉེར་འགོ་འཛུགས་བྱེད་པ། ལྷག་པར་དུ་གཟའ་ཡི་གནམ་གྱིས་ཁེལ་བའི་མནའ་མ་དང་མག་པ་ཕར་གཏོང་བ་དང་ཚུར་ལེན་པ་སོགས་ཆང་སའི་རྟེན་འབྲེལ་བྱེད་རྒྱུ་དམིགས་བསལ་ངན་པ་ཡིན་པས་གནང་རྒྱུ་མེད། ཁྱད་པར་དུ་ཡང་དམག་གི་གནམ་བསྐོས་ཁ་མཆུ་དང་རྩོད་པ། ཁྲིམས་ལ་ཞུ་གཏུག་བྱེད་པའི་ལས་ལ་ངན་པས་གནང་རྒྱུ་མེད། ཡིན་ན་ཡང་ཀླུ་ཐེབས་ཁེལ་བའི་ཀླུ་བསང་དང་ཀླུ་གཏོར་གཏོང་བ་སོགས་ཀླུ་ལ་ཚུལ་འཆོས་བྱས་ན་བཟང་བ་ཡིན། གཞན་ཡང་དེའི་ཉིན་ཆུ་ཚགས་ཀྱི་ཉི་མས་ཐག་རིང་འགྲིམ་འགྲུལ་བྱེད་པ་གཟབ་ནན་གནང་དགོས། བོད་ཟླ་11པའི་ཚེས་15དང་སྤྱི་ཟླ་དང་པོའི་ཚེས་12རེས་གཟའ་ཕུར་བུ། རིམ་གྲོ་ཟླ་སྐར་ལག་འབྱུང་འཕྲོད་བཟང་པོ་མེད་པའི་ལས་དོན་གལ་ཆེའི་རིགས་འགོ་འཛུགས་གནང་རྒྱུ་མེད། ལྷག་པར་དུ་གཉེན་གྱི་གནམ་བསྐོས་སློང་ཆང་གཏོང་བ་དང་ཆང་སའི་རྟེན་འབྲེལ་བྱེད་པ་སོགས་གནང་རྒྱུ་མེད། རྣམ་དཀར་དགེ་བའི་ལས་ལ་འབད་པ་ན་དགེ་བའི་རྒྱུ་རུ་ཁྱད་དུ་འཕགས་པ་ཡོད། དེའི་ཉིན་ཡར་ངོའི་གསོ་སྦྱོང་འཁེལ་བའི་རབ་བྱུང་འདུལ་བ་འཛིན་པ་རྣམས་དགེ་བ་གསོ་བ་དང་སྡིག་པ་སྦྱོང་བའི་ཉིན་མོ་ཡང་ཡིན། ཐུགས་རྗེ་ཆེ།